རྒྱལ་བ་རིན་པོ་ཆེ་གི་འགན་དེ་བདེ་སྲུང་ལ་ཡོད་ན་ག་རེ་གནང་གི་ཡོད་ན་ཡང་མ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་འགན་ཅིག་ཡོད་ན་མཁྱེན་དགོས་ཀྱི་ཡོད་རེད་བ། དེ་ཅི་ད་རེས་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་མི་མང་གི་སྲིད་སྐྱོང་རེད་དེ། རྒྱལ་བ་རིན་པོ་ཆེ་གི་མཇལ་ཁ་བཏང་ཡ་དང་ཕོ་བྲང་ནང་ནས་མར་བཀའ་བཏང་ཡ་དང་དེ་ཚོ་སྐོར་ལ་གསལ་པོ་ཞེ་པོ་བྱུང་སོང་། དེའི་སྐོར་ལ་ཚིག་གཅིག་ཞུ་ཡ་མེད། གང་ལྟར་འགན་འཁུར་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ཕོ་བྲང་ནང་ནས་མར་སྐད་བཏང་པ་རེད། དེ་ཡིན་ཙང་དེ་ཚོའི་སྐོར་ལ་ཚིག་གཅིག་ཞུ་ཡ་མེད། ཡིན་ན་ཡང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བ་འདི་གི་ནང་ནས་ཐག་བཅད་ནས་རྩ་འབོར་གྱི་སུམ་ཆ་གཉིས་མར་ཕུད་བཞག་ཆོག་གི་དྭགས་པོ་བསོད་ནམས་ནོར་བུ་མཇལ་ཁ་བཏང་ཡ་དེ་ཡར་ཞུས་པ་རེད་དམ་མར་གསུང་ཡ་རེད། དེ་ཡིན་གཅིག་མིན་གཅིག་གི་ལན་དེ་གསལ་པོ་དགོས་ཀྱི་ཡོད། ད་རེས་གྲོས་ཚོགས་འདི་ནང་ལ་བདེ་སྲུང་བཀའ་བློན་བརྒྱུད་ནས་མཇལ་ཁ་དེ་ཡར་ཞུས་རེད། མར་བཀའ་གནང་ནས་ཡར་ཞུ་གསུངས་པ་རེད། དེ་གནད་འགག་ཞེ་པོ་ཡོད་ད། ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ཟེར་ཞེ་པོ་ཅིག་བཤད་བསྡད་ཡོད་རེད་དེ། ད་རེས་ཀྱི་དེ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དེ་རྩེད་མོ་རྩེ་ས་བཟོ་ཡོད་པ་དེ་ཁོ་འཛམ་བུ་གླིང་གི་མི་ཚང་མ་མཐོང་བསྡད་པ་ཅིག་ཆགས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གལ་ཆེ་གི་རེད། ད་གིན་དྭགས་པོ་བསོད་ནམས་ནོར་བུ་གལ་ཆེ་གི་རེད། ཁོ་དཀར་པོ་བཟོ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་སོང་ང་། ཞུ་ཕོད་ས་རེད་བས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་བརྩི་དགོས་ན་ནད་ཡམས་དེ་འདྲ་ཅིག་གི་བརྒྱུད་ནས་ཞུ་ཕོད་ས་རེད་བས། མི་རང་ག་རེ་ཟེར་དགོས་རེད། རང་མི་ས་ལ་ཡང་མི་རང་ས་ལ་ཡང་བསམ་བློ་ཅིག་བཏང་དང་། འཛམ་བུ་གླིང་ལ་ལོ་རྒྱུས་ཀྱི་ཐོག་ལ་བྱུང་མ་མྱོང་ཡག་གི་ནད་ཡམས་དེ་འདྲ་གི་ཛ་དྲག་པོ་ཅིག་ཆགས་རེད། དེ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་འགྲོ་ནས་མཇལ་ཁ་ཞུས། སོ་སོ་དཀར་པོ་བཟོ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་ཡིད་རྩེ་ནང་བཞིན་བེད་སྤྱོད་བཏང་གི་སོང་བསམ་ཡ་འདུག་ཚོར་བ་དེ་ང་ལ་ཡོད་ལ་རྒྱ་ཆེའི་མི་མང་ལ་ཡང་ཡོད་རེད། དེ་ཕྱིར་དུ་ད་རེས་ཀྱི་གྲོས་ཚོགས་འདིའི་ནང་བདེ་སྲུང་བཀའ་བློན་གྱི་བརྒྱུད་ནས་དྭགས་པོ་བསོད་ནམས་ནོར་བུ་མཇལ་ཁ་བཏང་ཡ་དེ་ཡར་མཇལ་ཁ་ཞུས་ནས་བཏང་ཆོག་རེད། མར་བཀའ་གནང་ཆོག་རེད། དེ་ཡིན་གཅིག་མིན་གཅིག་གསལ་པོ་དགོས་ཀྱི་ཡོད་མ་གཏོགས་ད་ཕོ་བྲང་ནང་ནས་གསུངས་རེད་དེ་ངས་ཧ་གོ་གི་མེད་ཟེར་ན་དེ་བདེ་སྲུང་ལས་ཁུངས་འགན་ཏག་ཏག་འཁེལ་ཡོད་མ་རེད་བསམ། བདེ་སྲུང་ལས་ཁུངས་འགན་ཡོད་ན་ཧ་གོ་དགོས་ཀྱི་རེད། མཁྱེན་དགོས་ཀྱི་རེད་མ་གཏོགས། ད་དེ་འདྲ་བྱས་ན་མ་འོངས་པ་ལ་ནི་ཀྱེ་ཉེན་ཁ་ཅིག་འཕྲད་ཡོང་ན་འདི་ང་ཚོས་ཧ་གོ་མ་སོང་། འདི་ཕོ་བྲང་རེད་ཟེར་བཟོ་འདྲ་ཅིག་དེ་འདྲ་བྱས་ཡོང་ན་འགན་ཏག་ཏག་འཁུར་ཡོད་མ།